དབུ་མའི་གཞུང་ནང་ནས་ད་མགོ་རྙོག་ཚ་ཤོས་ཅིག་ཟེར་བ་རེད་བ། ག་རེ་རེད་ཟེར་ཡོང་དུས། ད་སྔོན་གྱི་སློབ་དཔོན་དེ་ཚོ་གི་ཚུ་རོལ་གྲངས་ཅན་པའི་གི་བདག་སྐྱེ་འདོད་བསྡད་ཀྱི་རེད་བ། ཚུ་རོལ་གྲངས་ཅན་པ་དེ་ཕྱོགས་སྔ་ཟེར་ནས་དེ་བདག་སྐྱེ་འདོད་ཡ་དེ་ཕར་བཀག་ཡ། དེ་བཀག་པ་ལ་རང་ལུགས་ནང་ཁོངས་ལ། ད་ནང་ཁོངས་ལ་རྙོག་དྲ་ཐུག་ཡ་ཀྱི་རེད་བ། དེ་ཚོ་གྲས་རེད། དེ་འདྲ་ཡིན་དུས་ད་དང་པོ་ཚུ་རོལ་གྲངས་ཅན་པའི་གི་ལྟ་གྲུབ་དེ་ད་དཔེ། ལྟ་གྲུབ་དེ་ཧ་ཅང་གི་ད་རྒྱ་གར་གནའ་རབས་ཀྱི་ལྟ་གྲུབ་རྙིང་པ་ནང་ནས་སྔ་ཤོས་སྔ་ཤོས་དེ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་ལྟ་གྲུབ་ཀྱི་ནང་ལོགས་ནས་ད་དངོས་པོ་ཐམས་ཅད་རྒྱུ་འབྲས་ཀྱི་སྐྱེ་བ་རྣམ་གཞག་དེ་བཞག་མ་ཤེས་པ་བྱས་ནས། བདག་སྐྱེ་ཟེར་དེ་ཁས་ལེན་ཡོད་རེད། བདག་སྐྱེ་ཟེར་ཁས་ལེན་ཡོང་དུས་ད་བདག་སྐྱེ་ཟེར་དེ་འགྲིག་གི་མི་འདུག་ཟེར། བདག་སྐྱེ་བཞག་པ་དེ་ཏན་ཏན་ནོར་བསྡད་བཞག་ཟེར་ནས་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ཕར་བཀག་གི་ཡོད་རེད་བ། བདག་ལས་མ་ཡིན། གཞན་ལས་མིན། གཉིས་ལས་མ་ཡིན། རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར། འོ་དེ་འདྲའི་བྱས་ནས་ཕར་བཀག་བྱུང་སྟེ། བདག་སྐྱེ་ཟེར་དེ་གས་ཡོད་མ་རེད་ཟེར་བ། བདག་ལས་མ་ཡིན། གཞན་ལས་མིན། གཉིས་ལས་མ་ཡིན། རྒྱུ་མེད་མིན། བདག་ལས་སྐྱེ་བ་ཡོད་མ་རེད། དངོས་པོ་ཐམས་ཅད་གཞན་ལས་སྐྱེ་བ་ཡོད་མ་རེད། རེད་བ། བདག་དང་གཞན་གཉིས་ཀ་ལས་སྐྱེ་བ་ཡོད་མ་རེད། རྒྱུ་མེད་ལས་སྐྱེ་བ་ཡོད་མ་རེད། རེད་བ། དེ་འདྲ་བྱས་ནས་མཐའ་བཞིའི་སྐྱེ་བ་དེ་ཕར་མེད་པ་དེ་དམ་བཅའ་འདྲ་ཅིག་བཞག་ནས། དངོས་པོ་རང་བཞིན་གྱིས་དེ་ནས་སྐྱེ་བ་མེད་པ་དེ་མཐའ་བཞིའི་སྐྱེ་བ་བཀག་པ་གི་དེ་ནས་ཤུགས་ཀྱིས། ད་དེ་བཀག་བསྡད་པ་སོང་འདྲ་ཅིག་ད་དེ་འདྲ་བྱས་ནས་མ་བཀག་ཡོད་རེད་གང་ལྟར། ད་དངོས་པོ་རྒྱ་ག་ཚད་བདག་ལས་སྐྱེ་བ་སོང་བ་ཡིན་ན་དེ་བཞི་པོ་ཁོ་རང་ལ་སྐྱེ་དགོས་ཡོད་རེད། དེ་ག་སྐྱེ་ཡ་མི་འདུག་བ་ཟེར། བདག་སྐྱེ། དེ་འདྲ་ཅིག་བཀག་བསྡད་ཡོད་རེད་བ། དེ་ནི་དེ་ལས་འབྱུང་མིན། གཞན་དག་ལ་ད་ག་ལ་ཞིག་གཉིས་ཀ་ལས་ཀྱང་མ་ཡིན། རྒྱུ་མེད་པ་ནི་ག་ལ་ཡོད། ཟེར། དཔལ་ལྡན་ཟླ་བ་གྲགས་པ་གིས་ད་དེ་ལ་ཡང་རྩ་ཤེས་ཀྱི་ཚིག་དེ་ལ་འགྲེལ་བ་རྒྱག་ཡོང་གི་ཡོད་རེད་བ། ཚིག་གཅིག་གི་ལམ་ནས་དབུ་མ་འཇུག་པ་ཟེར། ད་དབུ་མ་འཇུག་པ་གི་རྩ་ཤེས་དེ་འདྲ་ཅིག་འགྲེལ་ཡོང་གི་ཡོད་རེད་བ། གང་ལྟར་བདག་སྐྱེ་དེ་བཀག་ཡོང་དུས། དེ་ནས་བདག་སྐྱེ་དེ་བཀག་པར་བརྩིས་པའི་གི་གཞུང་། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་དེ་ནས་བདག་སྐྱེ་འགོག་པར་བརྩིས་པའི་གི་ཚིག་དེ་ལ། རྗེས་སུ་དེ་ནས་རྒྱ་གར་གྱི་སློབ་དཔོན་ཆེན་པོ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། དེ་ནས་བདག་སྐྱེ་ཡོད་མ་རེད་ཟེར། དངོས་པོ་རྣམས་བདག་ལས་སྐྱེ་བ་ཡོད་མ་རེད་ཟེར། རྒྱ་གལ་སྲིད་བདག་ལས་སྐྱེ་བ་ཡོད་སོང་བ་ཡིན་ན་ད། རེད་བ། སྐྱེ་བ་དོན་མེད་པར་འགྱུར་འགྲོ་རེད་ཟེར། དངོས་པོ་ཐམས་ཅད་རེད་བ། སྐྱེ་བ་དོན་མེད་པར་འགྱུར་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར་ཟེར། མདོར་བསྟན་གྱི། འགྲེལ་ངག་གི་མདོར་བསྟན་གྱི་ཚིག་ཅིག་ད་དེ་ལ་རྒྱས་བཤད་འདྲ་ཅིག་བསམ་བློ་ཅིག་གཏོང་པ་ཡིན་ན་རེད་བ། དངོས་པོ་རྣམས་བདག་གི་བདག་ཉིད་དུ་ཡོད་པ་རྣམས་ནི། དེ་ནས་སྐྱེ་བ་ལ་དགོས་པ་ཟེར་མཁན་ཡོད་མ་རེད་ཟེར། ཅི་སྟེ་ཡོད་ཀྱང་དེ་ནི་ད་དུང་ཡང་སྐྱེ་བསྡད་པ་ཡིན་ན་ནི་རེད་བ། ནམ་ཡང་མི་སྐྱེ་བར་མི་འགྱུར་རོ་ཟེར། སྐྱེ་བ་ཐོག་མེད་དུ་ཆགས་འདི་རེད་བ། ག་དུས་ཡིན་ན་ཡང་ནས་སྐྱེ་བསྡད་ཀྱི་རེད་ཟེར། འོ་དུས་སུ་བྱས་ནས་བཤད་པ་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས། དེ་འདྲ་ཅིག་བཤད་བྱུང་བས། ད་གང་ལྟར་དེ་ཚིག་དེ་གི་སློབ་དཔོན་ལེགས་ལྡན་འབྱེད་ཀྱི་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ཀྱི་ཚིག་དེ་ལ་གོ་བ་ལེན་ཟེར་ན་འདྲ་མི་འདུག་ཕར་ལྟ་བྱུང་སྟེ་དཔེ་ཀློག་རྒྱག་བྱུང་སྟེ། རེད་བ། སངས་རྒྱས་བསྐྱངས་ཀྱི་ཚིག་དེ་གི་ཚུ་རོལ་གྲངས་ཅན་པ་བཀག་པར་བརྩིས་པའི་གི་དེ་ནས། མགོན་པོ་ཀླུ་སྒྲུབ་ཀྱི་གཞུང་དེ་ལ་འགྲེལ་བ་ཚད་ལྡན་ཅིག་བརྒྱབ་མི་འདུག་ཟེར། དེ་གི་གྲངས་ཅན་པ་བཀག་ཐུབ་ཀྱི་མི་འདུག་ཟེར། གྲངས་ཅན་པ་འགོག་པར་བརྩིས་པ་ལ། དེ་ནས་ཡང་ན་རིགས་པ་ཡང་དག་འཇུག་དགོས་ཀྱི་ཡོད་རེད་ཟེར། དཔེ་ཡང་དག་འཇུག་དགོས་ཀྱི་ཡོད་རེད་ཟེར། དེ་ཚོ་ལབ་མི་འདུག་ཟེར། ད་སྐྱོན་བརྗོད་བྱས་ཡོད་རེད། སྐྱོན་བརྗོད་འདྲ་མ་སོང་ན་སྐྱོན་བརྗོད་སྣ་ཁ་གསུམ་བྱས་པ་རེད། སྐྱོན་བརྗོད་སྣ་ཁ་གསུམ་དེ་ག་རེ་བྱས་པ་རེད་ཟེར་བྱུང་སྟེ། རེད་བ། གཏན་ཚིགས་དང་དཔེ་བརྗོད་མི་འདུག་བ་ཟེར། རེད་བ། གཏན་ཚིགས་དང་དཔེ་བརྗོད་མི་འདུག་ཟེར། ད་ནི་གཞན་གྱིས་ནི་བོད་ཀྱི་ཉེས་པར་བསགས་ཐུབ་མི་འདུག་ཟེར། ཚུ་རོལ་གྲངས་ཅན་པ་ལ་སོགས་པ་རྣམས་ཀྱི་བརྒྱུད་པའི་དོན་འཇོག་གི་དམ་བཅའ་ཟེར་ན་འདྲ་མི་འདུག་བ། ལབ་དོན་འཇོག་གི་ཉེས་པར་ཅི་ཡོད་རེད་བ། དེ་ཚོ་ཕར་བསགས་ཐུབ་མི་འདུག་ཟེར། ནས་ཤིན་ཏུ་ཐལ་བར་འགྱུར་ཕྱིར་ཟེར། རེད་བ། ནས་ཤིན་ཏུ་ཐལ་བར་འགྱུར་ཕྱིར་ཟེར་བྱུང་དེ་ག་རེ་རེད་ཟེར་བྱུང་དེ། ད་དེ་བཤད་ཡ་དེ་ཐལ་བར་འགྱུར་བའི་ཚིག་གླགས་ཡོད་པའི་ཚིག་ཀླན་ཀ་སོགས་པའི་ཚིག་གཞན་དག་གི་དེ་ནས་དགག་པ་རྒྱབ་བྱུང་ན་དགག་པ་ཟུག་འགྲོ་ཡ། དགག་པ་ཟུག་ཡ་ཡོང་ཆོག་གི་ཚིག་དེ་ཚོ་བྱས་ནས་ཆགས་བསྡད་ཡ་ཟེར་ནས་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་སྐྱོན་བརྗོད་མཛད་པ་རེད། རེད་བ། དེ་གི་རྒྱ་ག་ཚད་གཏན་ཚིགས་དང་དཔེ་བརྗོད་སོང་བ་ཡིན་ན། དེ་ནས་ག་རེ་ཟེར་ན། སྐྱེ་བ་དོན་མེད་པ་ཉིད། སྐྱེ་བ་དོན་མེད་པ་ཉིད་དུ་འགྱུར་ཕྱིར། ཤིན་ཏུ་ཐལ་བར་འགྱུར་ཕྱིར་ཟེར། དེ་གི་གཏན་ཚིགས་སུ་འཕངས་སོང་བ་ཡིན་ན། ནི་སྐྱེ་བ་དོན་ཅན་དང་ཐུག་ཅན་དུ་འཕེན་དགོས་ཡ་མཁན་རེད་ཟེར། རེད་བ། སྐྱེ་བ་དོན་ཅན་དང་ཐུག་ཅན་དེ་དངོས་པོ་རྣམས་དེ་ནས་བདག་རྐྱེན་མེད་པར་སྒྲུབ་པར་བྱེད་པའི་སྐྱེ་བ་དོན་ཅན་དང་ཐུག་ཅན་དེ་འཕེན་དགོས་ཡ་ཁེངས་རེད། རྒྱ་གལ་སྲིད་འཕེན་སོང་བ་ཡིན་ན་ད་ཁྱོད་གཏན་ཚིགས་དང་དཔེ་ཁྱོད་དང་སྦྱོར་གི་མི་འདུག་ཟེར་བ། རྒྱུ་སོང་བ་ཡིན་ན་དེ་འཕེན་དགོས་ཡ་ཁེངས་རེད། དེ་གཏན་ཚིགས་དང་ཆགས་གི་མི་འདུག་བ་ཟེར། རེད་བ། སྐྱེ་བ་དོན་ཅན་དང་ཐུག་ཅན་དེ། དེ་ནས་འཕེན་དགོས་ཡ་དེ་ག་འདྲ་ཅིག་ཁེལ་རེད་ཟེར་ན། སྐྱེ་བ་དོན་མེད་དེ་ཐུག་མེད་དེ་རྟགས་མ་རེད་ཟེར། རྒྱ་གལ་སྲིད་དེ་རྟགས་རེད་ཟེར་ལབ་བསྡད་པ་ཡིན་ན། དེ་ནས་དེ་རྩོད་གཞིའི་སྟེང་དུ་ཚད་མས་གྲུབ་བྱུང་དེ་བསྒྲུབ་བྱ་གྲུབ་རེད། དེ་ཡང་དེ་རྟགས་ཡང་དག་ཆགས་ཀྱི་མི་འདུག་ཟེར། ད་རྟགས་ཡང་དག་རྒྱ་གལ་སྲིད་ཀྱང་འཕེན་པ་ཡིན་ན། འོ་ད་དེ་ལོག་ཕྱོགས་དེ་འཕེན་དགོས་ཀྱི་འདུག་ཟེར། ལོག་ཕྱོགས་དེ་འཕེན་བྱུང་དེ་ཡང་ད་རྟགས་དེ་ལྡོག་འགྲོ་བ། རྟགས་དེ་ལྡོག་བྱུང་དེ། དེ་ནས་རྒྱུ་མཚན་མཚུངས་པའི་སྒོ་ནས་དམ་བཅའ་ཡང་ལྡོག་དགོས་ཀྱི་འདུག་ཟེར། དམ་བཅའ་ལྡོག་སྟངས་དེ་ག་འདྲ་ཟེར་ན། བདག་སྐྱེ་རྣམ་པ་གཅིག་ཙམ་ལས་གཞན་པའི་སྐྱེ་བ་དེ་འཕེན་ཡོང་གི་འདུག་ཟེར་བ་རེད། ད་བདག་སྐྱེ་རྣམ་པ་གཅིག་ཙམ་ལས་གཞན་པའི་སྐྱེ་བ་དེ་འཕེན་སོང་བ་ཡིན་ན། འདི་ནས་སྐྱེ་བ་ལ་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གཉིས་སུ་ཁ་ཚོན་ཆོད། བདག་ལས་མ་སྐྱེས་ན་གཞན་ལས་སྐྱེ་དགོས་ཡ་ཁེལ་འདུག་ཟེར། དཔེར་ན། གང་ཟག་ཅིག་ཡོད་པ་ཡིན་ན། རྒྱལ་རིགས་དང་བྲམ་ཟེ་གང་རུང་ཅིག་ཡིན་པ་ཡིན་ན་རེད་བ། རྒྱལ་རིགས་དང་བྲམ་ཟེ་གང་རུང་གང་ཞིག་ལ་ཁ་ཚོན་ཆོད་དུ་ཡོད་པ་ལ། ནི་རྒྱལ་རིགས་མ་ཡིན་ན་བྲམ་ཟེ་རང་ཡིན་པ་གཏན་འཁེལ་རེད་བ། བྲམ་ཟེ་རང་ཡིན་པས་ཁྱབ་ཏུ་ཡོད་རེད། འོ་དེ་ནང་བཞིན། དངོས་པོ་རྣམས་སྐྱེ་བ་ལ་བདག་ལས་སྐྱེ་བ་དང་གཞན་ལས་སྐྱེ་བ་གང་རུང་ཁ་ཚོན་ཆོད་པ་གང་ཞིག་ལ། བདག་ལས་སྐྱེ་བ་དེ་མིན་ཏེ་བདག་སྐྱེ་རྣམ་པ་གཅིག་ཙམ་ལས་གཞན་པའི་སྐྱེ་བ་དེ་ཆགས་འགྲོ་གི་འདུག་ཟེར། དེ་ཡང་སོང་བ་ཡིན་ན་དེ་ནི་ག་རེ་ཐལ་འགྲོ་གི་འདུག་ཟེར་གྱི་འོང་དེ་རེད་བ། བདག་སྐྱེ་མེད་པར་སྒྲུབ་པར་བྱེད་པའི་རྟགས་ཀྱི་ནི་བསྒྲུབ་བྱ་ལ་མེད་དགག་ཡིན་དགོས་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་རེད། རེད་བ། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་བདག་སྐྱེ་མེད་པར་སྒྲུབ་པར་བྱེད་པའི་རྟགས་ཀྱི་བསྒྲུབ་བྱ་ལ་མེད་དགག་འདོད་པའི་གྲུབ་མཐའ་དེ་དང་འགལ་འགྲོ་གི་འདུག་ཟེར། གང་ལྟར། དེ་ཐལ་བ་ནི་འཕངས་པ་རེད། དེ་འདྲ་ཡིན་རེད། ད་ལེགས་ལྡན་འབྱེད་རང་ལུགས་ཀྱི་དཔྱད་བརྗོད་དེ་འདྲ་བྱས་རེད་ཟེར། ཁོ་རང་གིས་ད་འོ་ན་བདག་སྐྱེ་འདོད་ཡོད་མ་རེད། ཚུ་རོལ་གྲངས་ཅན་པ་བཀག་དགོས་ཀྱི་ཡོད་རེད། བཀག་དེ་ག་འདྲ་ཅིག་བཀག་གི་རེད་ཟེར་བྱུང་དེ་རེད་བ། ར། དོན་དམ་པར་མིག་སོགས་དེ་ཚོ་ད། མིག་སོགས་དེ་ཚོ་ད་དེ་ནས་བདག་ལས་སྐྱེ་བ་མེད་དེ་ཡོད་ཕྱིར། དཔེར་ན་ཤེས་པ་ཡོད་པ་བཞིན། ཨོ་འདུག་སེ་བྱས་ནས་གཏན་ཚིགས་བཀག་དགོས་རེད། ཨོ་འདུག་སེ་གསུངས་པ་རེད། རེད་དེ། ད་དེ་ལ་ཡང་དེ་ནས་དོན་དམ་པར་མིག་སོགས་ཆོས་ཅན་ཟེར། བདག་ལས་སྐྱེ་བ་མེད་དེ་ཟེར། ད་དོན་དམ་གྱི་ཁྱད་པར་སྦྱར་བ་དེ་ལ། དེ་ནས་ཆོས་ཅན་ལ་དོན་དམ་གྱི་ཁྱད་པར་སྦྱར་བ་ལ་དགོས་པ་མེད། བསྒྲུབ་བྱའི་ཆོས་ལ་སྦྱར་བ་ལ་དགོས་པ་མེད་ཟེར་ནས། གང་ལྟར་ཆོས་ཅན་མཐུན་སྣང་གི་རྩོད་རྙོག་དེ་དེ་ཙམ་ནས་ལབ་ཡོང་གི་རེད། ད་གང་ལྟར། དེ་ལ་ཡང་དེ་ནས་རྩོད་རྙོག་མེད་པ་དེ་མ་རེད། གཞན་ལ་ཕ་དེ་ནས་གཞན་ལྟ་བའི་སངས་རྒྱས་བསྐྱངས་ལ་དཔྱད་བརྗོད་མང་དུ་མཛད་པ་རེད་དེ། ཡིན་ན་ཡང་སོ་སོ་གི་སྐྱེ་མེད་དེ་ཡང་བཞག་ཐུབ་ཁག་པོ་ཞེ་དྲག་ཅིག་དེ་འདྲ་ཡིན་ཏེ། གང་ལྟར་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་དཔྱད་བརྗོད་མཛད་པ་དེ་ལ་ནི་དཔལ་ལྡན་ཟླ་བ་གྲགས་པ་གིས་ཡང་འགྲེལ་བ་ཚིག་གསལ་གནང་ནས་རེད་བ། དགག་པ་མཛད་པ་རེད། རྩ་བའི་གི་ཆ་ནས་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རེད་བ། སྐྱེ་བ་དོན་མེད་རེད་ཟེར་འདྲ། ཐུག་མེད་དུ་འགྱུར་ཟེར་འདྲ་བ་དང་རེད་བ། བདག་སྐྱེ་ཡོད་སོང་བ་ཡིན་ན་དེ་འདྲ་ཅིག་ལབ་ཡོང་དུས། དེ་ཚིག་དེ་གི་མི་རྒད་པོ་གི་པགས་པ་ནང་བཞིན། རྒྱ་གཞུང་གི་ཚིག་དེ་ཚོ་ལ་སོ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 ་གི་གོ་བ། མཁས་པ་སོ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 ་གི་གོ་བ་ལེན་སྟངས་མ་འདྲ་མ་འདྲ་བྱས་ནས་དགོངས་པ་ལེན་སོང་། ག་ས་ག་ལ་འཐེན་འགྲོ་གི་ཡོད་རེད། ཕར་འཐེན་ཚུར་འཐེན་རེད་བ། ད་དགོངས་པ་དངོས་གནས་དེ་ག་རེ་རེད་ཟེར་ཡོང་དུས། ད་དེ་གི་རྟགས་སྟོན་དུ་སོང་ཟེར་གསལ་པོ་ཞེ་དྲག་ཟེར་ཡོད་མ་རེད། རྦད་དེ་སྒྲུབ་ཚིག་འཕེན་པའི་གི་ཐལ་འགྱུར་ཟེར་དེ་ཡང་སྟོན་དུ་སོང་བ་ནི་བསམ་བསམ་འདྲ་གཅིག་དེ་ཡང་གསལ་པོ་ཞེ་དྲག་ཟེར་མེད་རེད། ད་འགལ་འཇུག་གི་ཐལ་འགྱུར་ཅིག་བསྟན་ཡོད་རེད་ཟེར་ནས་གང་ལྟར་དེ་ལབ་དགོས་རེད། ད་གང་ལྟར་སློབ་དཔོན་ཟླ་བ་གྲགས་པ་གིས་ལེགས་ལྡན་འབྱེད་ལ་ཁྱོད་རང་གི་གཏན་ཚིགས་རྒྱུས་མི་འདུག་དཔེ་རྒྱུས་མི་འདུག་ཟེར། སངས་རྒྱས་བསྐྱངས་ལ་དཔྱད་བརྗོད་ཟེར་བ་དེ་གཏན་ཚིགས་རྒྱུས་མི་འདུག་ཟེར། དེ་གཏན་ཚིགས་དེ་ག་རེ་གཏན་ཚིགས་རྒྱུས་མི་འདུག་ཟེར། རང་རྒྱུད་ཀྱི་གཏན་ཚིགས་རྒྱུས་མི་འདུག་ཟེར་ཡིན་པས་ཟེར། ཡང་ན་གཞན་གྲགས་ཀྱི་གཏན་ཚིགས་རྒྱུས་མི་འདུག་ཟེར་བས་ཟེར། འདུག་སེ་བྱས་ནས་བརྟག་པ་བྱེད་དགོས་རེད། ད་རང་རྒྱུད་ཀྱི་གཏན་ཚིགས་རྒྱུས་མི་འདུག་ཟེར་བ་ཡིན་ན་ཁྱོད་རང་འགྲིག་གི་མི་འདུག་ཟེར། འདི་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་ཟེར་དེ་རང་ངོས་རང་ནང་བཞིན་རེད་ཟེར། ས་རང་ངོས་ནས་གྲུབ་པའི་གཏན་ཚིགས་དེ་རྒྱུས་དགོས་ཡ་ཁེལ་ཡོང་གི་རེད། ས་རང་ངོས་ནས་གྲུབ་པའི་གཏན་ཚིགས་ཟེར་དེ་ང་ཚོ་ཁས་ལེན་གི་མེད་པ་ཟེར། གཞི་གྲུབ་ན་རང་ངོས་ནས་མ་གྲུབ་པའི་ཆ་དེ་ཡོད་རེད་པ་ཟེར། རང་ངོས་ནས་གྲུབ་པའི་གཏན་ཚིགས་བདག་སྐྱེ་མེད་པར་སྒྲུབ་ཐུབ་ཡ་ཟེར་ག་ཡོད་མ་རེད་པ་ཟེར། ཁོ་མ་རྩ་གཞི་རྩ་ཡོད་མ་རེད་པ་ཟེར། དེ་ལབ་ཡོད་རེད། ན་གཞན་གྲགས་ཀྱི་གཏན་ཚིགས་མ་རྒྱུས་ཟེར་ཡ་ཡིན་ན། གཞན་གྲགས་ཀྱི་གཏན་ཚིགས་ངེས་པར་དུ་རྒྱུས་དགོས་ཡ་ཟེར་ག་ཡོད་མ་རེད་ཟེར། དེ་ནས་འགལ་འཇུག་གི་ཐལ་འགྱུར་ཡོད་པ་རེད་ཟེར། དངོས་པོ་རྣམས་ཆོས་ཅན་ཟེར་ད། རེད་པ། ནས་ལ་ཡང་སྐྱེ་བ་དང་དོན་མེད་ཐུག་མེད་དུ་ཐལ་ཡོད་ཕྱིར། འོ། ལ་ཡང་སྐྱེ་བ་དོན་མེད་དང་ཐུག་མེད་མ་ཡིན་པར་ཐལ། ཡོད་པ་ཡིན་པའི་ཕྱིར། འོ་དེ་འདྲ་ལབ་པ་རེད་བ། ཡོད་པ་ཡིན་ན་སླར་ཡང་སྐྱེ་བ་དང་བདེན་མེད་ཐུག་མེད་མ་ཡིན་པས་ཁྱབ་རེད། ཡོད་པ་ཡིན་ན་སླར་ཡང་སྐྱེ་བ་མ་ཡིན་པས་ཁྱབ་རེད། ཡོད་པ་ཡིན་ན་སླར་ཡང་སྐྱེ་བ་བདེན་མེད་དུ་ཐུག་མེད་མ་ཡིན་པར་ཐལ། ཡོད་པ་ཡིན་པའི་ཕྱིར། འོ་དེ་ལབ་པ་རེད། འགའ་བརྗོད་ཀྱི་ཐལ་འགྱུར་ལ་བརྟེན་ནས་དེ་ནས་བདག་སྐྱེ་དེ་བཀག་ཡོད་པ་དེ་དེ་ཚིག་དེ་གིས་བསྟན་གྱི་འདུག་གསུངས་པ་རེད། དེ་འདྲ་རེད་མ་གཏོགས་པ་ཡིན་གཅིག་མིན་གཅིག་གི་གཏན་ཚིགས་ཡང་དག་བརྗོད་དགོས་ཀྱི་མི་འདུག་ཟེར། འགའ་བརྗོད་ཀྱི་ཐལ་འགྱུར་ཙམ་ལ་བརྟེན་ནས་ཕར་བཀག་ཐུབ་ཀྱི་འདུག་གསུངས་པ་རེད། དེ་འདྲ་ཡིན་ཏེ་ད་དེ་ལ་ཅིག་བསམ་བློ་ཅིག་གཏོང་པ་ཡིན་ན་རེད་བ། རྗེས་དཔག་ཚད་མ་ཡིན་ན་ནི་རང་གི་སྟེང་དུ་སྐྱེས་པའི་གཏན་ཚིགས་ཡང་དག་རྟགས་ཡང་དག་བཀོད་པ་ལ་མ་ལྟོས་པར་བྱས་ནས་ད་རང་ཉིད་ཡི་གི་སྟེང་དུ་ལ་ཐལ་འགྱུར་ཡང་དག་བཀོད་པ་ཙམ་ལ་བརྟེན་ནས་ཚུར་རྒོལ་གྱི་རྒྱུད་ལ་ནི་རྗེས་དཔག་ཚད་མ་སྐྱེ་ཐུབ་པ་དེ་དཔལ་ལྡན་ཟླ་བ་གྲགས་པ་ནི་ཐལ་བ་རྒྱག་སྟངས་ལ་དེ་ལ་བལྟས་པ་ཡིན་ན་ཏན་ཏན་ཧ་གོ་ཐུབ་ཡ་འདྲ་ཅིག་རེད་ཤག་གཅིག་པུ་འདི་ན་ག་འདྲ་ཅིག་རེད་ཟེར་ཡོང་དུས་རེད་བ། རང་གི་དུས་སུ་མངོན་པར་མི་གསལ་བ་ཡོད་པའི་དངོས་པོ་ཆོས་ཅན་ཟེར། རང་གི་དུས་སུ་མངོན་པར་མི་གསལ་བ་ཡོད་པའི་དངོས་པོ་དེ་ཚོ་སྒྲུབ་དེ་རེད་ད། རེད་བ། སླར་ཡང་སྐྱེ་བ་དོན་མེད་དེ་ཟེར། ཡོད་པའི་ཕྱིར་ཟེར། འོ་འདུག་སེ་བྱས་ནས་བཀོད་པ་རེད། ཡོད་པ་དང་སྤྱིར་བཏང་སྐྱེ་བ་གཉིས་འགལ་གི་མ་རེད་ཟེར། ཡིན་ན་ཡང་ཡོད་པ་དང་སླར་ཡང་སྐྱེ་བ་གཉིས་འགལ་གི་རེད་བ་ཟེར། ཡོད་པ་དང་སླར་ཡང་སྐྱེ་བ་གཉིས་འགལ་བ་ཡིན་སོང་ཙང་དེ་འདྲ་གི་འགལ་བརྗོད་ལ་བརྟེན་ནས་དེ་ནས་བ་ཅོ། རེད་བ། ཕར་ཕྱོགས་བཀག་བསྡད་ཀྱི་ཡོད་རེད་ཟེར། གང་ལྟར་ན་བདག་སྐྱེ་དེ། དེ་འདྲ་གི་འགལ་བརྗོད་ལ་བརྟེན་ནས་གང་ལྟར། ད་ནི་ཐལ་འགྱུར་དེ་ག་འདྲ་ཅིག་བཀོད་ཀྱི་ཡོད་རེད་ཟེར་བྱུང་སྟེ། དངོས་པོ་རྣམས་དེ་ནས། ད་ལྟ་དངོས་པོ་ཟེར་བྱུང་སྟེ་རང་གི་དུས་སུ་མངོན་པར་མི་གསལ་བ་ཡོད་པར་འདོད་པའི་དངོས་པོ་དེ་ཚོ་རེད། རང་གི་དུས་སུ་མངོན་པར་གསལ་ཟིན་པའི་དངོས་པོ་ཅིག་ཡོད་རེད་བ། རང་གི་དུས་སུ་མངོན་པར་གསལ་ཟིན་པའི་དངོས་པོ་དེ་ཚོ་ནི་དཔེ་ལ་བཞག་བསྡད་པའི་དཔེ། རང་གི་དུས་སུ་མངོན་པར་གསལ་ཟིན་པའི་དངོས་པོ་དེ་ཚོ་དཔེ་ལ་བཞག་བསྡད་ཡོད་རེད་བ། ད་གང་ལྟར་དངོས་པོ་རྣམས་ཆོས་ཅན་སྐྱེ་བ་དོན་མེད་དུ་ཐལ། རང་གི་དུས་སུ་གྲུབ་ཟིན་པའི་ཕྱིར། སྐྱེ་བ་ཐུག་མེད་དུ་ཐལ། རང་གི་དུས་སུ་རྫོགས་པར་གྲུབ་ཟིན་པའི་ཕྱིར། དེ་འདྲ་གི་ཐལ་འགྱུར་བསྟན་གྱི་ཡོད་རེད་ཟེར་ལབ་ཡོད་རེད། དེ་འདྲ་གི་ཐལ་འགྱུར་ཙམ་བཀོད་པ་ལ་བརྟེན་ནས་ཁྱོད་ཕྱི་རྒོལ་གྱི་རྒྱུད་ལ་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་ཐུབ་ཀྱི་ཡོད་པ། དེ་འདྲ་ཅིག་བསྟན་བསྡད་ཡོད་རེད། གང་ལྟར། སློབ་དཔོན་ལེགས་ལྡན་འབྱེད་ཁྱོད་རང་གི་རེད་བ། སངས་རྒྱས་བསྐྱངས་ཀྱི་དགོངས་པ་ལེན་མི་འདུག་ཟེར། འགྲེལ་ངག་ལ་མདོར་བསྟན་དང་རྒྱས་བཤད་གཉིས་ཡོད་པ་དེ་ཡང་མགོ་ཚོས་མི་འདུག་ཟེར། གང་ལྟར་བཀག་བསྡད་ཡོད་རེད། གང་ལྟར་ང་ཚོ་ད་རྒྱ་གཞུང་ནས་ནང་ཕན་ཚུན་ལ་ད་སྐད་ཆ་ཟེར་ན་འདྲ་མི་འདུག་བགྲོ་གླེང་བྱེད་སྟངས་ཟེར་ན་འདྲ་མི་འདུག་དང་པོ། ཚུ་རོལ་པ་གྲངས་ཅན་པའི་ད་བདག་སྐྱེ་ཁས་ལེན་པ་དེ། མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནས་བཀག་པ་རེད། རྩ་བ་ཤེས་རབ་ཀྱི་འགྲེལ་བ་དེ་ལ་ད་སངས་རྒྱས་བསྐྱངས་ཀྱིས་དགོངས་པ་བླངས་པ་རེད། བུདྡྷ་པཱ་ལི་ཏ་ནང་ནས་ད་བཀག་བྱུང་སྟེ། དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དཔེ་ཀློག་རྒྱག་བྱུང་སྟེ། དཔྱད་བརྗོད་བྱས་པ་རེད། དཔྱད་བརྗོད་བྱས་པ་དེ་གནད་དུ་སོང་མི་འདུག་ཟེར་ན། ཟླ་བ་གྲགས་པ་གིས་ཡང་བསྐྱར་དཔྱད་བརྗོད་ཟེར་ན་ལེགས་ལྡན་འབྱེད་བཀག་པ་རེད། རེད་བ། ད་དེ་འདྲའི་གི་སྟེང་ནས་གང་ལྟར་ཐལ་ལྡོག་ཟེར་ཡ་དེ། བདག་སྐྱེ་བཀག་སྟངས། བདག་སྐྱེ་བཀག་སྟངས་དེ། རྩ་བའི་གི་གཞུང་དེ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ལ་སངས་རྒྱས་བསྐྱངས་ཀྱི་འགྲེལ་བ་རྒྱག་སྟངས་དེ་ལ་འགྲིག་འདུག་མི་འདུག་དེ་སྟེང་ནས་ད་གོ་བ་ལེན་ཕྱོགས། ཐག་རིང་ནས་མཁས་པ་དེ་ཚོ་རྩོད་གླེང་། དེ་འདྲ་ཅིག་ད་བགྲོ་གླེང་ཅིག་རེད།